སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་10པའི་ཚེས་པ་1་དང་ཕྱི་ལོ་2013་ཟླ་བ་12པའི་ཚེས་3་རེས་གཟའ་མིག་དམར་གྱི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་སྙན་སྒྲོན་ཞུ་མཁན་ང་བསྟན་འཛིན་འཆི་མེད་ཡིན། ང་ཚོ་ད་རིང་གི་གསར་འགྱུར་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆེན་པོ་ཧོར་གྱི་དད་ལྡན་ཆོས་ཞུ་བ་གཙོ་བོར་གྱུར་པའི་མང་ཚོགས་1000་ལྷག་ལ་རྗེ་ཙོང་ཁ་པ་ཆེན་པོ་མཆོག་གིས་མཛད་པའི་ཡོན་ཏན་གཞིར་གྱུར་མ་དང་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་མཛད་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་རྣམ་པ་ཨི་ཊ་ལི་རང་སྐྱོང་ཁུལ་ལྷོ་ཊི་རོལ་དུ་དམིགས་བསལ་ཟབ་སྦྱོང་ཞིག་ཏུ་ཚོགས་ཞུགས་ཆེད་ཕེབས་འབྱོར་གནང་བའི་སྐོར། ཤེས་རིག་ལས་ཁུངས་ནས་བུན་དར་དགེ་རྒན་འོས་སྦྱོང་མཐོ་སློབ་ཁང་དུ་ཤེས་ཡོན་སྲིད་བྱུས་དང་བསླབ་གཞི་རྩ་འཛིན་ངོ་སྤྲོད་སོགས་ཀྱི་ཟབ་སྦྱོང་ཞིག་ཚོགས་པའི་གནས་ཚུལ་དང་། བོད་ཁམས་དཀར་མཛེས་ཁུལ་དུ་རྒྱ་ནག་གཞུང་གིས་གཏེར་ཁ་རྐུ་འཁྱེར་དང་བོད་མི་ཁག་ཅིག་འཛིན་བཟུང་བྱས་པའི་སྐོར་བཅས་སྙན་སྒྲོན་ཞུ་གི་ཡོད། གནས་ཚུལ་རྒྱས་པ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ས་ལྡི་ལིར་དད་ལྡན་ཆེན་པོ་ཧོར་གྱི་ཆོས་ཞུ་བ་ཚོ་ཁག་ཅིག་གིས་ཇི་ལྟར་གསོལ་འདེབས་ཞུ་དོན་ལྟར། ཁ་སང་ཕྱི་ཚེས་2་ནས་ཆེན་པོ་ཧོར་གྱི་ཡུལ་གྲུ་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་818་གཙོ་བོར་གྱུར་པའི་ཀོ་རི་ཡ་སོགས་ཁྱོན་ཆོས་ཞུ་བ་མི་གྲངས་1000་བརྒལ་བར་རྗེ་ཙོང་ཁ་པ་ཆེན་པོ་མཆོག་གིས་མཛད་པའི་ཡོན་ཏན་གཞིར་གྱུར་མ་དང་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་དབུ་འཛུགས་མཛད་དེ། ད་རིང་ཆོས་འབྲེལ་གྱི་ཉིན་གཉིས་པ་དེ་འགྲོ་བཞིན་པ་རེད། ཐེངས་འདིའི་ཉི་མ་གསུམ་རིང་གི་སོག་པོའི་ཆོས་འབྲེལ་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཞུ་བ་ཚོར་དཔལ་རྡོ་རྗེ་འཇིགས་བྱེད་ལྷ་13་མའི་དབང་དང་། དེ་བཞིན་དད་ལྡན་སོག་པོའི་ཆོས་ཞུ་བ་རྣམས་ནས་མགོན་པོ་གང་ཉིད་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཆེད་ཟབ་ལམ་བླ་མ་མཆོད་པའི་བདེ་སྟོང་དབྱེར་མེད་དང་འབྲེལ་བའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་ཡོད་པ་རེད་འདུག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རེས་གཟའ་ཉི་མའི་ཉིན་རྒྱལ་ས་ལྡི་ལི་ཉེ་འཁྲིས་སུ་ཡོད་པའི་ནོའི་ཌ་ཞེས་པར་རྟེན་གཞི་བྱས་པའི་Birla Institute of Management Technology ཞེས་པའི་ཚོང་དོན་སློབ་གཉེར་ཁང་ཞིག་ཏུ་མི་ཚེ་ལམ་ལྷོང་དང་བདེ་སྐྱིད་ལྡན་པ་ཞིག་ཇི་ལྟར་བསྐྲུན་དགོས་མིན་ཐོག་བཀའ་སློབ་སྩལ་ཡོད་པ་རེད། དེ་ཡང་༸གོང་ས་མཆོག་གིས་སློབ་གཉེར་ཁང་དེ་བཙུགས་ནས་མི་ལོ་25་འཁོར་བའི་དུས་དྲན་མཛད་སྒོར་ཇི་ལྟར་གསོལ་འདེབས་ཞུ་དོན་ལྟར་ཆིབས་བསྒྱུར་བསྐྱངས་ནས། རྒྱ་གར་བ་ཚོང་འབྲེལ་མི་སྣ་དང་ཤེས་ཡོན་ཅན། དེ་བཞིན་ཆེད་ལས་པ་དང་གཞུང་འབྲེལ་མི་སྣ་བཅས་ལ་མི་ཚེ་ལམ་ལྷོང་དང་བདེ་སྐྱིད་ལྡན་པ་ཞིག་ག་འདྲ་བསྐྲུན་དགོས་མིན་སྐོར་བླང་དོར་བཀའ་སློབ་སྩལ་ཡོད་པ་རེད། བཀའ་སློབ་དབུ་འཛུགས་མ་གནང་གོང་དེར་༸གོང་ས་མཆོག་དང་སྐུ་ཞབས་བི་ཀེ་བིར་ལ་བཟའ་མི་གཉིས་དང་ལྷན་དུ་དེ་སྔ་ཕྱི་ལོ་1959་དང་60་ཙམ་ལ་སྐུ་པར་བསྒྲོན་པ་ཞིག་མགོན་པོ་མཆོག་ལ་ཕྱག་རྟགས་སུ་ཕུལ་ལམ་ཞུས་འདུག། སྐུ་པར་དེ་ནི་༸གོང་ས་མཆོག་ཐོག་མར་རྒྱ་གར་ནང་བཙན་བྱོལ་དུ་ཆིབས་བསྒྱུར་བསྐྱངས་སྐབས་བཞུགས་སྒར་རྡ་རམ་ས་ལར་གནས་སྤོས་མ་མཛད་གོང་བིར་ལ་ཁྱིམ་ཚང་ནང་ལོ་གཅིག་རིང་བཞུགས་གདན་མཛད་སྐབས་བསྒྲོན་གནང་བ་ཞིག་ཡིན་འདུག། དེ་ནས་༸གོང་ས་མཆོག་གིས་བཀའ་སློབ་སྩལ་སྐབས་གང་ཉིད་མཆོག་བིར་ལ་ཁྱིམ་ཚང་དང་ཐོག་མར་འབྲེལ་བ་ཇི་ལྟར་བྱུང་མིན་ཐུགས་དྲན་གསོ་མཛད་བཞིན། ༸གོང་ས་མཆོག་གིས་ངོས་ཀྱིས་དྲན་གསོས་བྱས་ན་ཕྱི་ལོ་1959་ཟླ་བ་4་པའི་ཚེས་20་ཉིན་མོར་ཉི་མ་འགའ་ཤས་རིང་མེ་འཁོར་ནང་འགྲུལ་བཞུད་རྗེས་མ་སུ་རིར་ཡོད་པའི་བིར་ལ་ཁྱིམ་ཚང་ནང་འབྱོར་བ་རེད། དེ་ནས་རིམ་བཞིན་རྒྱ་གར་གྱི་སྲིད་བློན་དམ་པ་སྐུ་ཞབས་པཎྜི་ཏ་ནེ་རུ་མཆོག་ངོས་རང་ཐུག་འཕྲད་སླད་མ་སུ་རིར་ཆེད་ཕེབས་གནང་ཡོད་ཅེས་དང་། གང་ཉིད་མཆོག་བིར་ལ་ཁྱིམ་ཁང་དེར་བཞུགས་པ་ནས་བཟུང་ད་ཆ་ལོ་ངོ་55་ཙམ་ཕྱིན་ཡོད་པ་དང་། ཕ་ཡུལ་གཉིས་པ་ལྟ་བུ་ཆགས་ཡོད་པ། རྒྱ་གར་ནི་མགོན་པོ་མཆོག་ལ་རྒྱུན་དུ་ནས་ཐུགས་ཉེ་པོ་ཞིག་བརྩི་བཞིན་ཡོད་ཅེས་གསུངས་འདུག། དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚེ་བ་ཡིན་མིན་ལུས་ཀྱི་བྱེད་ལས་དང་འབྲེལ་བའི་རྣམ་འགྱུར་ཙམ་མིན་པར་གཙོ་བོ་ཀུན་སློང་ལ་རག་ལུས་ཡོད། གལ་ཏེ་མི་གཞན་ལ་མགོ་སྐོར་བསླུ་བྲིད་བྱེད་དགོས་པའི་བསམ་པའི་ཀུན་སློང་ངན་པ་ཞིག་འཁྱེར་ནས་ཕྱིའི་ལུས་ལ་རྣམ་འགྱུར་བཟང་པོ་དང་ཁ་ནས་ཚིག་སྙན་པོ་ལག་རྟགས་སྤྲད་པ་སོགས་བྱས་ཀྱང་དེ་འཚེ་བ་ཆགས་རྒྱུ་ཡིན་སོགས་འཚེ་བ་ཡིན་མིན་གཙོ་བོ་ཀུན་སློང་ལ་རག་ལུས་ཡོད་སྐོར་དང་། དེང་སྐབས་རྒྱ་གར་བརྩིས་པའི་ས་ཕྱོགས་གང་སར་ལྐོག་ཟ་རུལ་སུངས་ཀྱི་དཀའ་ངལ་ཤུགས་ཆེ་འཕྲད་བཞིན་པའི་སྐོར་ལ་ཡང་བཀའ་སློབ་སྩལ་རྗེས་ཚོགས་བཅར་བའི་བཀའ་འདྲིའི་དགོངས་སྐོར་ཁག་ལ་བཀའ་ལན་སྩལ་ཡོད་པ་མ་ཚད། བསྟི་གནས་ཁང་གིས་ཀུན་དགའ་ར་བའི་ནང་བྱང་ཆུབ་ལྗོན་ཤིང་འདེབས་འཛུགས་ཡང་མཛད་འདུག། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་རྣམ་པ་བོལ་ཙེ་ནོ་ཡོ་རོབ་ཤེས་ཡོན་བསྟི་གནས་ཁང་གི་གདན་ཞུ་ལྟར་ཁ་སང་ཕྱི་ཚེས་2་ཉིན་ཨི་ཊ་ལི་རང་སྐྱོང་ཁུལ་ལྷོ་ཊི་རོལ་དུ་དམིགས་བསལ་ཟབ་སྦྱོང་ཞིག་ཏུ་མཉམ་ཞུགས་གནང་རྒྱུའི་ཆེད་ཕེབས་འབྱོར་གནང་འདུག། ཟབ་སྦྱོང་ལས་རིམ་དུ་མཉམ་ཞུགས་གནང་མཁན་བཀའ་བློན་རྣམ་པ་ནི་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་དང་། ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག། དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག། ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག། འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་བཅས་ཡིན་པ་རེད། ཁ་སང་ལྷོ་ཊི་རོལ་དུ་ཕེབས་འབྱོར་ཉིན་བཀའ་བློན་རྣམ་པས་ཨི་ཊ་ལི་བྱང་ཕྱོགས་སུ་ཁེལ་བའི་ལྷོ་ཊི་རོལ་དང་ཊི་རེན་ཊོ་རང་སྐྱོང་ཁུལ་གྱི་ཞིང་ཆེན་ཁག་ཅིག་ལ་འཚམས་གཟིགས་གནང་འདུག་པ་མ་ཚད། ཡོ་རོབ་ཤེས་ཡོན་བསྟི་གནས་ཁང་གི་གོ་སྒྲིག་འོག་ཨི་ཊ་ལི་ཁུལ་གྱི་ཁྲིམས་མཐུན་རང་སྐྱོང་མངའ་ཁུལ་ཁག་གི་ཆབ་སྲིད་སྒྲོམ་གཞི་དང་འབྲེལ་བའི་གནས་སྟངས་ཐོག་གི་ལྷན་ཚོགས་རིམ་པ་ཅིག་ལ་ལྷན་ཞུགས་ཡང་གནང་ཡོད་པ་རེད་འདུག། མཛད་རིམ་ལྟར་བྱས་ན་སང་ཉིན་ཕྱི་ཚེས་4་ཉིན་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་རྣམ་གཉིས་ནས་མང་ཚོགས་ལ་གསུང་བཤད་གནང་རྒྱུ་དང་། བཀའ་བློན་རྣམ་པ་ནས་ལྷོ་ཊི་རོལ་དང་ཊི་རེན་ཊོ་ཡུལ་སོ་སོའི་སྲིད་འཛིན་དང་མཇལ་འཕྲད་གནང་རྒྱུ་ཡིན་འདུག། ཁུལ་དེའི་མཛད་རིམ་ཁག་གྲུབ་མཚམས་བཀའ་བློན་རྣམ་པ་ས་ཆ་ས་བགོས་ལྟར་ཡོ་རོབ་ཁུལ་གྱི་བོད་རིགས་གནས་སྡོད་རྒྱལ་ཁབ་སྦེལ་ཇམ་དང་ཧྥ་རན་སི། འཇར་མ་ནི། ནེ་དར་ལེན། སུད་སི་བཅས་སོ་སོར་ཕེབས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་28་འཁོར་བའི་དགའ་སྟོན་མཛད་སྒོར་ལྷན་ཞུགས་གནང་གི་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་25ནས་30བར་ཉི་མ་དྲུག་གི་རིང་བུན་དར་དགེ་རྒན་འོས་སྦྱོང་མཐོ་སློབ་ཁང་དུ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་དྲུང་འཕར་བཀྲ་ཤིས་དོན་གྲུབ་ལགས་ཀྱིས་གཞི་རིམ་ཤེས་ཡོན་སྲིད་བྱུས་དང་གཞི་རིམ་སློབ་གྲྭའི་བསླབ་གཞི་རྩ་འཛིན་ངོ་སྤྲོད་སོགས་ཀྱི་ཟབ་སྦྱོང་ཞིག་གནང་འདུག། ཟབ་སྦྱོང་ནང་བུན་དར་དགེ་རྒན་འོས་སྦྱོང་སློབ་གཉེར་ཁང་གི་གཅིག་སྡུད་དགེ་རྒན་ལོ་རིམ་དང་པོ་དང་གཉིས་པའི་སློབ་མ་དང་། འདི་ལོར་གསར་དུ་བསྡུས་པའི་ཉེ་བའི་རིག་གནས་རབ་འབྱམས་པའི་དགེ་རྒན་འཛིན་གྲྭ་བཅས་ཁྱོན་འཛིན་གྲྭ་བཞིའི་སློབ་ཕྲུག་91ནས་མཉམ་ཞུགས་གནང་འདུག། ཕྱི་ལོ་2004ལོར་བོད་མི་མང་སྤྱི་འཐུས་ལྷན་ཁང་ནས་བཀའ་ཤག་སྐབས་12པས་བཟོ་འགོད་གནང་བའི་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་ལ་བགྲོ་གླེང་ཞིབ་རྒྱས་བརྒྱུད་སྤྱི་མོས་གཏན་འབེབས་གནང་བ་ནས་བཟུང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་མེས་པོའི་དཔེ་སྟོན་གཙུག་ལག་སློབ་གྲྭར་གསར་འཛུགས་དང་། དེ་རྗེས་སྲིད་བྱུས་གལ་ཆེ་ལག་བསྟར་གྱི་ཁྱབ་ཚད་རིམ་གྱིས་རྒྱ་སྐྱེད་དེ། སམ་བྷོ་ཊ་དང་བོད་ཁྱིམ་སོགས་སུ་རིམ་པས་ལག་བསྟར་འགོ་བཙུགས་པ་དང་། སྲིད་བྱུས་དགོངས་དོན་ལྟར་མཐུན་པའི་གཞི་རིམ་གོང་འོག་བར་གསུམ་གྱི་བསླབ་གཞི་རྩ་འཛིན་བཟོ་འགོད། གཞི་རིམ་དགེ་ལས་ཡོངས་ལ་ཤེས་ཡོན་སྲིད་བྱུས་ཀྱི་གོ་རྟོགས་སྤེལ་ཆེད་ཟབ་སྦྱོང་རིམ་པ་གོ་སྒྲིག། སྲིད་བྱུས་ནང་གསལ་ཆ་རྐྱེན་བཟོ་འགོད་ཆེད་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་གསར་འཛུགས། བུན་དར་དུ་གཅིག་སྡུད་དགེ་རྒན་འོས་སྦྱོང་མཐོ་སློབ་གསར་འཛུགས་སོགས་ཤེས་ཡོན་སྲིད་བྱུས་ལག་བསྟར་གྱི་ལས་རིམ་གཞི་རྒྱ་ཆེ་བའི་སྒོ་ནས་སྤེལ་དང་སྤེལ་བཞིན་ཡོད་པ་རེད། བོད་ཁམས་དཀར་མཛེས་ཁུལ་དཔལ་ཡུལ་རྫོང་གཏེར་ལུང་ས་གནས་སུ་རྒྱ་ནག་གཞུང་གིས་རང་བྱུང་གཏེར་ཁའི་གཏེར་རྡོ་དབོར་འདྲེན་བྱེད་སྐབས་ས་གནས་བོད་མི་ཚོས་གཏེར་རྡོ་འཁྱེར་མ་བཅུག་པར་བཀག་འགོག་བྱས་པར་བརྟེན་བོད་མི་དགུ་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་གཏེར་ལུང་ས་གནས་ཀྱི་དཔོན་པོ་རྒྱ་རིགས་ཤིག་དང་དཔལ་ཡུལ་རྫོང་གི་ལས་བྱེད་ཁ་ཤས་ཁ་མཐུན་བྱས་ཏེ་ཡུལ་དེའི་རང་བྱུང་གཏེར་ཁ་ཅན་གྱི་གཏེར་རྡོ་མང་པོ་རྒྱུན་དུ་ནས་རྐུ་འཁྱེར་བྱེད་ཀྱི་ཡོད་སྟབས། ས་གནས་བོད་མི་ཚོས་གཏེར་རྡོ་དེ་དག་ས་འདིའི་ས་བཅུད་ཡུལ་བཅུད་གསོ་བའི་ཕྱིར་དུ་སྔོན་བྱོན་དམ་པ་སྐྱེས་བུ་རྣམས་ཀྱིས་བྱིན་གྱིས་བརླབས་ནས་བཞག་པ་དེ་འདྲ་ཡིན་པས། དེ་ཚོ་ཁྱེར་སོང་ན་ཡུལ་ལ་ཆར་ཆུ་མི་འབབ་པ་དང་ལོ་ཕྱུགས་མི་ལེགས་པ། དེ་བཞིན་ནད་མུག་གོད་ཆག་ཡོང་གི་རེད་ཅེས་ཞུ་བ་འཐེན་ནས་བཀག་འགོག་བྱས་ཡོད་པ་རེད་འདུག། ཟླ་བ་འདིའི་ཕྱི་ཚེས་25ཉིན་ས་གནས་དེ་གའི་བོད་མི་ལས་བྱེད་ལྔ་དང་དགོན་དང་གྲོང་སྡེ་གཉིས་ཀྱིས་བསྐོས་པའི་འཐུས་མི་བཞི་བཅས་བོད་མི་དགུ་ལ་དཔལ་ཡུལ་རྫོང་དུ་ཚོགས་འདུ་ཞིག་ཡོད་ཚུལ་གྱི་སྐད་བཏང་ནས་འཛིན་བཟུང་བཀག་ཉར་བྱས་ཡོད་པ་དང་། ཕྱི་ཚེས་27ཉིན་བསྐྱར་དུ་བོད་མི་གཉིས་འཛིན་བཟུང་བྱས་ཡོད་པ་རེད་འདུག། མ་ཚད་ཡུལ་དེ་ནས་དགོན་པའི་བཤད་གྲྭ་གསར་བཟོའི་ཆེད་ཤིང་ཆ་མང་པོ་ཡོད་པ་དེ་ཚོ་ཡང་དཔལ་ཡུལ་རྫོང་དུ་བཙན་འཁྱེར་བྱས་ཡོད་པ་རེད་འདུག། ཕྱི་ལོ་2008ལོ་ནས་བཟུང་ས་གནས་དེར་རྒྱ་ནག་གཞུང་གིས་རྒྱལ་དར་སྒྲེང་འཛུགས་དགོས་པའི་བཙན་བཀའ་བཏང་བར་མང་ཚོགས་ནས་དང་ལེན་མ་བྱས་པ་དང་། ཆུ་ལོག་ཆེན་པོ་ཞིག་སྤྲད་པ་དེ་ཡང་མང་ཚོགས་ནས་ལེན་མེད་པ་རེད་འདུག། རྩ་བའི་གཏེར་ལུང་ཞེས་པའི་ཡུལ་དེ་རྒྱལ་ས་ཀོང་ཇོ་རྒྱ་ནག་ནས་བོད་དུ་ཕེབས་སྐབས་བྲིས་པའི་རྒྱལ་བ་རིགས་ལྔའི་བྲག་ངོས་ལྡེབས་རིས་དང་སློབ་དཔོན་པད་མ་འབྱུང་གནས་ཀྱིས་བདུད་སྲིན་བཏུལ་སྐབས་གྲུབ་པའི་མ་ཎི་རང་བྱོན་དཀར་དམར་སེར་གསུམ་ཅན་མཇལ་རྒྱུ་ཡོད་ལ། གཏེར་སྟོན་ཉི་མ་གྲགས་པས་གཏེར་ནས་བཏོན་པའི་གནས་སོགས་གནས་རི་མང་པོ་ཞིག་དང་གཏེར་ཁས་ཕྱུག་པའི་ཡུལ་ལུང་ཞིག་ཡིན་སྟབས་ཡུལ་དེའི་མིང་ལ་གཏེར་ལུང་ཞེས་ཐོགས་ཡོད་པ་རེད། དེའི་རྗེས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་སུ་རི་བོད་ཁྱིམ་དབུ་བརྙེས་ནས་ལོ་ངོ་50འཁོར་བའི་དུས་དྲན་སྲུང་བརྩིའི་སྐབས་མ་སུ་རི་གཏན་སློབ་དང་བོད་ཁྱིམ་དགེ་སློབ། ས་གནས་མི་མང་བཅས་ལ་ཆོས་འབྲེལ་བཀའ་དྲིན་སྩལ་སྐབས་སངས་རྒྱས་ཆོས་ཚོགས་མའི་ཆོས་འབྲེལ་སྩལ་བ་འདི་གཟིགས་རོགས་གནང་། ས་ད་གེར་གྱི་སངས་རྒྱས་ཆོས་ཚོགས་མའི་ཐོག་ནས་སེམས་བསྐྱེད་ཡ་བྱས། དེའི་དོན་དག་དེ་མར་རོབ་ཙམ་ལབ་པ་ཡིན་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དེ་གི་སྐྱབས་འགྲོ་བཤད་ཀྱི་ཡོད་རེད། སྐྱབས་འགྲོ་ལ་ཡང་ཐེག་ཆེན་གྱི་སྐྱབས་འགྲོ་ཐེག་དམན་གྱི་སྐྱབས་འགྲོ་བྱས་ནས་ཡོད་པའི་ནང་ནས་ད་སྐབས་འདིར་ད་དེ་ཙམ་དུ་མ་ཟད་པའི་སྐྱེས་བུ་ཆུང་ངུའི་སྐྱབས་འགྲོ། སྐྱེས་བུ་འབྲིང་གི་སྐྱབས་འགྲོ། སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཞེས་བཤད་ཐུབ་ཀྱི་རེད་པ། ད་ག་ནང་བཞིན་གྱི་རྗེ་བཙུན་མི་ལས་གསུངས་པ་ནང་བཞིན་གྱི་ཕྱི་ཡི་སྐྱབས་འགྲོ་ནང་གི་སྐྱབས་འགྲོ་གསང་བའི་སྐྱབས་འགྲོ་བྱས་ནས་ཡོང་གི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་སྐྱབས་འགྲོ་རྒྱ་ཆེན་པོ་ཞིག་རེད། རྒྱ་ཆེན་པོ་ཞིག་རེད། ད་འདི་ཐེག་ཆེན་གྱི་སྐྱབས་འགྲོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་ཟེར་འདི་གི་སངས་རྒྱས་ད་གིན་ལབ་ཡག་གི་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་བཅོམ་ལྡན་འདས། ང་རང་ཚོ་ལོ་རྒྱུས་ནང་ཡོད་བསྡད་པ་དེ་མཆོག་གི་སྤྲུལ་སྐུ། མཆོག་གི་སྤྲུལ་སྐུ་སྤྲུལ་གཞི་དེ་སྤྲུལ་མཁན་དེ་ལོངས་སྤྱོད་རྫོགས་པའི་སྐུ། ངེས་པ་ལྔ་ལྡན་གྱི་ལོངས་སྤྱོད་རྫོགས་པའི་སྐུ། ལོངས་སྤྱོད་རྫོགས་པའི་སྐུ་དང་མཆོག་གི་སྤྲུལ་སྐུ་གཟུགས་སྐུ་གཉིས་པོ་དེ་གང་ལས་ཤར་བ་ཟེར་ན། ཡེ་ཤེས་ཆོས་སྐུའི་དབྱིངས་ལས་ཤར་བསྡད་པ། ཡེ་ཤེས་ཆོས་སྐུ་ཟེར་ནས་དྲི་མ་མཐའ་དག་བྲལ་ནས། འོ་དེ་འདྲས་ཀྱི་ག་ཟེར་དགོས་རེད། བོད་ཀྱི་སྤངས་རྟོགས་མཐར་ཕྱིན་པ་ཡོང་ཡག་དེ་ག་རེ་བྱས་པ་ཟེར་ན། གཞི་ག་རེ་བྱས་པ་ཟེར་ན། རང་བཞིན་རྣམ་དག་གི་ངོ་བོ་ཉིད་སྐུ་རང་བཞིན་རྣམ་དག་ཨ་ནི་གློ་བུར་གྱི་དྲི་མ་ཡང་བྲལ་ནས། དག་པ་གཉིས་ལྡན་གྱི་ད་དབྱིངས་མཐར་ཐུག་ངོ་བོ་ཉིད་སྐུ་ཟེར། ས་དེ་འདྲ་ཡིན་དུས་སྐུ་བཞི་བཤད་ཡོད་འདུག་བ། ངོ་བོ་ཉིད་སྐུ། ཡེ་ཤེས་ཆོས་ཀྱི་སྐུ། ལོངས་སྐུ། སྤྲུལ་སྐུ་ཟེར་བཤད་ཡོད་འདུག་བ། འོ་ད་སངས་རྒྱས་ཟེར་ཡ་དེ་འདི་བྱས། སངས་རྒྱས་ཆོས་དང་ཆོས་ཟེར་ཡ་འདི། ད་ངས་ལ་ད་སངས་རྒྱས་ཆོས་ཚོགས་མ། དང་པོ་འདི་བྱུང་བའི་རིམ་པའི་དབང་དུ་བྱས་ཤག། ཐོག་མར་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་བཅོམ་ལྡན་འདས་མཆོག་གི་སྤྲུལ་སྐུ་དེ། འཛམ་བུ་གླིང་ལ་ཡ། ད་འཛམ་བུ་གླིང་དུ་བྱོན། སངས་རྒྱས་དེ་བྱས། དེའི་ཆོས་འཁོར་བསྐོར། ངས་དེ་གི་བཤད་མ་ཐག་པ་ནང་བཞིན་གྱི་ ཐེག་པ་ཆེ་ཆུང་གི་ཆོས་འཁོར་འདི་ཡི་འདི་བསྐོར་གནང་། ད་བདེན་བཞིའི་ཆོས་འཁོར་ཐོག་མར་བསྐོར་གནང་ནས་འཁོར་ལྔ་སྡེའི་རྒྱུད་ལ་ཡ་ཨེ་ནི། དེ་ག་ཚོད་བོད་ཀྱི་འཕགས་ལམ་ཐོབ་ནས་ཡོང་དུས་ཙང་ནས་ཨེ་ནི། ཆོས་དཀོན་མཆོག་དེ་བྱུང་། ཆོས་དཀོན་མཆོག་ནམ་རྒྱུད་ལ་སྐྱེས་པ་དང་རང་རྒྱུད་ལྡན་གྱི་གང་ཟག་དགེ་འདུན་དཀོན་མཆོག་ཆགས། འོ་ད་སངས་རྒྱས་ཆོས་དགེ་འདུན་བྱུང་བའི་རིམ་པ་དེ་གོ་རིམ་འདི་རེད་སོང་ང་། འདི་རྒྱུ་རྐྱེན་དབང་དུ་བྱས་བྱུང་ཟིན་པར་བྱས། ད་དེ་ནས་འབྲས་སྐྱབས་སུ་བྱས། ང་རང་ཚོ་རང་ཉིད་ཆོས་ཉམས་ལེན་བྱས་ནས་དགེ་འདུན་དཀོན་མཆོག་ཆགས་ཐུབ་ཡ་ཅིག་སློབ་པའི་དགེ་འདུན་ཆགས་ཡ་ཅིག་དེ་མུ་མཐུད་ནས་ད་ཉམས་ལེན་བྱས་ནས་མཐར་མི་སློབ་པའི་དགེ་འདུན་སངས་རྒྱས་འཕགས་པ་ཆགས་ཡ་ཅིག་ད་འདི་སོ་སོའི་ཐོབ་བྱར་གྱུར་པའི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་བྱས། དེ་རང་གི་ཐོབ་བྱར་གྱུར་པའི་སྐྱབས་གསུམ་བྱས་ནས་འབྲས་སྐྱབས་བྱས། རེད་པ། ཐོབ་ཟིན་པའི་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ། རང་གི་རྒྱུད་ལ་སངས་རྒྱས་ཆོས་དགེ་འདུན་གསུམ་རང་གི་ཐོབ་བྱར་གྱུར་པའི་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་མངོན་དུ་འགྱུར་ཡག་གི་ལྷན་ཅིག་བྱེད་རྐྱེན་གནང་གི་ཡོད་པའི་ཆ་ནས་རྒྱུ་སྐྱབས་བྱས། ཤེས་སོང་ང་། ད་སོ་སོས་ཐོབ་ཡག་གི་ད་དཀོན་མཆོག་གསུམ་པོ་དེ་ག་འདྲ་རེད་ཟེར་ལབ་ན། བྱང་ཆུབ་བར་དུ་ཟེར་ཡག་གི་བྱང་ཆུབ་ཟེར་ཡག་དེ་ད་སོ་སོའི་ཐོབ་བྱ་དེ་ཆགས་འདུག་ཤེས་སོང་ང་། བྱང་ཆུབ་ཟེར་ཡག་དེ་ག་རེ་རེད་ཟེར་ལབ་ན། བུདྡྷ། ག་ས། དེ་བུདྡྷི་བུདྡྷི་ཡིན་འདྲ་བུདྡྷི། བྱས་ནས་ད་དེ་ལ་ཡ། དོན་དག་གཉིས་བྱས་ནས་ང་ཚོ་བོད་སྐད་ནང་ལོགས་ལ་ཡ་བྱང་ཆུབ་ཟེར་ཡག་ཚིག་གཉིས་པོ་དེ་གི་ལེགས་སྦྱར་གྱི་དོན་དག་གཉིས་ཆ་ལོགས་སུ་ཚང་ཡོང་བ་ཅིག་བྱང་ཟེར་ཡག་དེ་དྲི་མ་བྱང་། དྲི་མ་དག་དྲི་མ་སངས། རེད་པ། དེ་དག་པའི་སྐད་ཆ་དེ་བྱས། སྐྱོན་ཆ་མེད་པ་ཟེར་བ་དེ་བྱས། ཆུབ་ཟེར་ཡག་དེ་བློར་ཆུབ་པ། བློས་རྟོགས་པ། ཁོང་དུ་ཆུད་པ། ཟེར་ཙང་ནས་ཇི་ལྟ་ཇི་སྙེད་ཀྱིས་བསྡུས་པའི་ཆོས་མཐའ་དག་མཁྱེན་པ། གང་དག་པའི་བླང་བྱའི་གནས་མཐའ་དག་མཁྱེན་པ། ཐོབ་པར་བྱ་བའི་ཡོན་ཏན་མཐའ་དག་ཐུགས་སུ་ཆུད་པ། ཆུབ་ཟེར་བྱས། ཤེས་བྱ་མཐའ་དག་ཐུགས་སུ་ཆུད་པ་ལ་ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་སྒྲིབ་པ་སྦྱང་དགོས་ཀྱི་ཡོད་རེད། སྒྲིབ་པ་སེལ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བྱང་བ་དེ་སྔོན་ལ་བཏང་། སྐྱོན་མཐའ་དག་གཉེན་པོ་བསྟེན་ནས་སྤངས་ཤིང་དག་ནས་བྱང་བ་དེ་བྱུང་དུས་ཤེས་བྱ་མཐའ་དག་ཐུགས་སུ་ཆུད་པ་དེ་ཡོང་གི་ཡོད་པ་བྱས། བྱང་ཆུབ་ཟེར་བ་དེ་བྱས། དེ་འདྲའི་གི་ད་བྱང་ཆུབ་ཟེར་ཡ་དེ། ད་གི་ཡ་ད་ངོ་བོ་ཉིད་སྐུ་ཟེར་དེ། ངོ་བོ་ཉིད་སྐུ་ཟེར་ཡ་དེ་སྐུ་གསུམ་ཤར་སའི་གཞི་རུ་དེ་སྐུ་གསུམ་ཡོང་ཆོག་པ་དེ་ཡོང་ཐུབ་ཡ་དེ་ངོ་བོ་ཉིད་སྐུའི་གནས་ལ་བརྟེན་ནས་ཡོང་གི་འདུག་ག་རང་བཞིན་གྱིས་རྣམ་དག་རང་བཞིན་རྣམ་དག་གི་ཆ་ནས་གློ་བུར་རྣམ་དག་ཡོང་གི་ཡོད་རེད་པ། རང་བཞིན་གྱིས་དག་མེད་ན་གཉེན་པོའི་བྱེད་པ་འཇུག་གི་མ་རེད་པ། རེད་པ། གཉེན་པོའི་བྱེད་པ་མ་འཇུག་ན་གཉེན་པོ་བསྟེན་ནས་གློ་བུར་བའི་དྲི་མ་སྤང་ཡག་ཡོང་གི་མ་རེད་པ། བྱས་ཙང་རང་བཞིན་གྱིས་དག་པའི་དག་པའི་དབྱིངས་འདིའི་སྒང་ལ་ཨེ་ནི་རྩོལ་བ་སྐྱེས་ནས་གཉེན་པོ་སྐྱེས་པའི་སྒོ་ནས་སྤང་བྱ་ལས་གྲོལ་བའི་ཨེ་ནི་གློ་བུར་རྣམ་དག་ཟེར་འདི་གཉིས་པོ་དེ་དག་པ་གཉིས་ལྡན་གྱི་དབྱིངས་དེ་ངོ་བོ་ཉིད་སྐུ་ཞེས་བཤད་སོང་བ་དེ་རེད། བྱས་ཙང་འོ་དེ་འདྲ་ཡིན་དུས་ད་ང་རང་ཚོའི་རྒྱུད་ལ་ཡ་ཨེ་ནི་ཆོས་དཀོན་མཆོག་རྒྱུད་ལ་སྐྱེ་ཐུབ་ཡ། རང་ཉིད་དགེ་འདུན་དཀོན་མཆོག་ཆགས་ཐུབ་ཡ། རང་ཉིད་སངས་རྒྱས་དཀོན་མཆོག་ཆགས་ཐུབ་ཡག་གི་རྒྱུ་ཆ་མཐར་ཐུག་དེ་ག་རེ་ཟེར་ན། སེམས་རང་བཞིན་གྱིས་འོད་གསལ་བ་ཟེར་འདི་ཆགས་ཡོད་རེད། ཁམས་ཟེར་དེ་རེད། ཁམས་བདེ་གཤེགས་སྙིང་པོ་ཟེར་དེ། ད་འདི་རྒྱུད་བླ་མའི་ནང་ལ་ཡ་འདི་གསུང་གི་འདུག་ག་འདི་ཁྱེད་རང་ཚོ་འདི་ག་ཚོད་ད་ཁྱེད་རང་ཚོ་ཤེས་ཤེས་པ་ཡིན་ཙང་འདི་ཁྱེད་རང་ཚོ་ག་ཚོད་རེད་པ་བཤད་ན་བློ་ལ་ཆགས་བསྡད་འདུག་ག་རྒྱུད་བླ་མའི་ནང་ལ་རྡོ་རྗེ་གནས་བདུན། སངས་རྒྱས་ཆོས་དགེ་འདུན། ཁམས་བྱང་ཆུབ་ཡོན་ཏན་ཕྲིན་ལས་ཟེར་ནི་རྡོ་རྗེ་གནས་བདུན། རྡོ་རྗེ་གནས་བདུན་ཟེར་ནས་བཤད་བསྡད་ཡ་དེ་གི། སངས་རྒྱས་ཆོས་དགེ་འདུན་རྒྱུ་སྐྱབས་གསུམ་པོ་དེ་བཤད། སངས་རྒྱས་ཆོས་དགེ་འདུན་གྱི་ད་ཕྲིན་ལས་བྱིན་རླབས་ང་རང་ཚོ་རྒྱུད་ལ་ཡ་འཇུག་ཡག་གི་གཞི་རབ་དེ་ང་རང་ཚོ་རྒྱུད་ལ་ཁམས་བདེ་གཤེགས་སྙིང་པོ་ཟེར་ཡ་དེ་ཡོད་པ་བྱས། རང་བཞིན་རྣམ་དག་སེམས་བདེན་སྟོང་། སེམས་རང་བཞིན་གྱིས་འོད་གསལ་བ་དང་སེམས་ཀྱི་སྟེང་གི་སྐྱོན་ཆ་ཚང་མ་ལོ་འབྲལ་རུང་ཡིན་བསྡད་པ་ཅིག་གང་ལྟར་སེམས་ཀྱི་སྟེང་གི་སྐྱོན་ཆ་འདི་དེ་རྩ་བ་རུ་དེ་མི་ཤེས་པ་ཆགས་ཡོད། མ་རིག་པ་ཟེར། བྱས་ཙང་ཀ་མ་རིག་པ་ཟེར་ཡ་ཅིག་འདི་མ་རིག་པ་ཅིག་ཡིན་ན་ག་དུས་ཡིན་ནའི་དེའི་འགལ་ཟླ་རིག་པ་ཅིག་ཡོད་པ་ཆགས་ཀྱི་རེད། མི་ཤེས་པའི་དཔེར་ན་ABCD མ་ཤེས་པའི་བློ་དེའི་འགལ་ཟླ་དེ་ABCD ཤེས་པའི་བློ་དེ་ལ་ཅེས་སོང་བ། བྱས་ཙང་ཀ་ABCD མི་ཤེས་པའི་བློ་དེ་ལ་ག་དུས་ཡིན་ནའི་ABCD ཤེས་པའི་བློ་ཞིག་སྐྱེ་རུང་ཡིན་པ་ཡིན་དུས་ཙང་ནས་ག་དུས་ཡིན་ནའི་ABCD མ་ཤེས་པའི་མ་རིག་པ་དེ་ལ་གཉེན་པོ་འདུག་བ། ཤེས་སོང་བ། གོ་འདུག་ཨེ། ཅེས་གོ་འདུག་བ། མི་ཤེས་པ་ཞིག་ཡིན་ན། དེའི་འགལ་ཟླ་ཤེས་པའི་བློ་ཞིག་ཡོད་པ་དེ་ཐག་ཆོད། དེ་འདྲ་ཡིན་དུས་ཙང་ནས་མི་ཤེས་པའི་ཆ། མི་ཤེས་པའི་སྐྱོན་ཆ་ག་འདྲ་ཅིག་ནས་སེལ་ཐུབ་ཡ་ཡིན་པ་ཅིག་100%ཐམ་པ་ཐག་ཆོད། ཅེས་སོང་། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་རྒྱུད་ལ་ཡོད་བསྡད་པའི་མི་ཤེས་པའི་ཆ་དེ། ག་དུས་ཡིན་ནའི་སེལ་ཐུབ་ཡ་ཅིག་རེད། སེལ་ཐུབ་ཡ་ཡིན་པ་ཡིན་དུས་ཙང་ནས་དེ་གློ་བུར་བ་རེད་བྱས་པ། ནམ་ཡང་འགྱུར་བ་མེད་པ་བྱས་ནས་གནས་མཁན་ཞིག་མ་རེད། རང་བཞིན་པ་མ་རེད། དེ་གློ་བུར་བ་རེད། གཉུག་མར་གནས་པ་མ་རེད། གློ་བུར་བ་རེད། འདི་ཟེར་བ་རེད། ས་དེ་འདྲ་ཡིན་དུས་ཙང་ནས། སེམས་རང་བཞིན་གྱིས་འོད་གསལ་བ་ཟེར་ཡ་དེ་སེམས་ཕྱོགས་གཅིག་ནས་སེམས་བདེན་སྟོང་། ད་སེམས་རང་བཞིན་གྱིས་སྟོང་བ་དེ་ཤེས་པ་ཆོས་ཅན་ཤེས་པ་གྲུབ་ཙམ་ཉིད་ནས་དང་སེམས་ལ་ཐོག་མ་དང་ཐ་མ་མེད་ཟེར་བསྡད་ཡག་གི་སེམས་འདི་ཡེ་གདོད་མ་ཉིད་ནས་རང་བཞིན་གྱིས་སྟོང་བ་རེད། སངས་རྒྱས་ཀྱི་ས་ལ་ངོ་བོ་ཉིད་སྐུ་ཆགས་འགྲོ་གི་ཡོད་རེད། དེ་འདྲའི་གི་སེམས་རང་བཞིན་གྱིས་སྟོང་བ་འདི་ཇི་སྲིད་དྲི་མ་དང་ཕ་གི་དྲི་མ་དང་བཅས་པ་ཟེར་ནས་མི་འདུག་དྲི་མ་མ་སྤངས་པའི་རིང་དེ་ལ་ཁམས་ཟེར་གྱི་ཡོད་རེད། རང་བཞིན་གནས་རིགས་ཟེར་གྱི་ཡོད་རེད། ཁམས་ཟེར་གྱི་ཡོད་རེད། དེའི་སྟེང་གི་དྲི་མ་སྤངས་པའི་ཁ་ཐུག་ལ་དེ་འདྲའི་གི་སེམས་ཀྱི་ཆོས་ཉིད་དེ་ལ་བྱང་ཆུབ་ཟེར་གྱི་ཡོད་རེད། དེ་སོང་ཨ། བྱས་ཙང་ན་སངས་རྒྱས་ཆོས་དགེ་འདུན་ཁམས། ཁམས་ཀྱི་དྲི་མ་དེ་མཆོག་ཟུང་གི་ཕྲིན་ལས་ཀྱི་ཁམས་ཀྱི་དྲི་མ་བསལ་ནས་ང་རང་ཚོའི་རྒྱུད་ལ་ཆོས་དཀོན་མཆོག་རྒྱུད་ལ་སྐྱེས་ནས་རང་རྒྱུད་ཀྱི་ཁམས་ཀྱི་དྲི་མ་དེ་ཕར་རིམ་པས་ཕར་ཇེ་དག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 ་ལ་ཕྱིན་ནས་མཐར་དྲི་མ་མཐའ་དག་སྤངས་པའི་སངས་རྒྱས་ཆགས་ཡོང་དུས་ཙང་ནས་བྱང་ཆུབ་ཟེར་ཆགས་པ་རེད། བྱས་ཙང་ཀ་ད་དེ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་དེ། བྱང་ཆུབ་དེ་མ་ཐོབ་ཀྱི་བར་ལ་སྐྱབས་སུ་མཆི་གི་ཡིན། དེ་འདྲ་ཡིན་དུས་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་འགྲོ་ཡ་དེ་དེ་ལྟ་བུའི་རང་གི་སེམས་བདེན་སྟོང་དེ་ཉིད་མཐར་བྱང་ཆུབ་ཏུ་འགྱུར་ཡག་ཅིག་མ་བྱུང་བར་དུ་སྐྱབས་སུ་མཆི་གི་ཡིན། དེ་བྱུང་ཡག་གི་ཆེད་དུ་སྐྱབས་སུ་མཆི་གི་ཡོད་ཟེར་ཡག་ཅིག་སྐྱབས་སུ་འགྲོ་ཡག་གི་དགོས་པ་དེ་བཤད་སོང་། དམིགས་ཡུལ་དེ་བཤད་སོང་། སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་འགྲོ་ཡག་དེ་ནད་མ་ཡོང་བའི་བྱ་བ་ལམ་འགྲོ་ཡོང་བ་ཚེ་རིང་པོ་ཡོང་ཟེར་ཡག་དེ་མེད་པ་བྱས། སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་འགྲོ་ཡ་དེ་བྱང་ཆུབ་མ་ཐོབ་ཀྱི་བར་ལ་སྐྱབས་སུ་མཆི་གི་ཡིན། ཞེས་གསུངས་པ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། སྐྱབས་སུ་མཆི་ཟེར་ཡ་གི་དད་པ་བྱེད་ཡ་དེ་ལ། དང་བའི་དད་པ། མངོན་འདོད་ཀྱི་དད་པ། ཡིད་ཆེས་ཀྱི་དད་པ། ཅེས་དད་པ་གསུམ་ཞིག་འདུག་ད་ངས་ལ་སངས་རྒྱས་ཀྱི་ཡོན་ཏན། དགེ་འདུན་དཀོན་མཆོག་གི་ཡོན་ཏན། ཆོས་དཀོན་མཆོག་གི་ཡོན་ཏན་དེ་ཡག་པོ་ཞིག་བློ་ལ་ཤར་བ་ཡིན་ན། ཨོ། དེ་ཡག་པོ་ཞེ་པོ་ཞིག་འདུག་ག་དེ་འདྲ་ཅིག་དངོས་གནས་ཅིག་མངོན་དུ་བྱེད་ཐུབ་རོགས་བྱས་ན་བསམ། ང་ལ་ཡག་པོ་ཞེ་པོ་ཞིག་འདུག་ག་བསམ་པ་ཅིག་དང་བའི་དད་པ་ཞིག་སྐྱེས། དང་བའི་དད་པ་དེ་སྐྱེས་ནས་ཡོང་དུས། དེ་རང་གིས་ཐོབ་ཐུབ་ན། རང་གིས་མངོན་དུ་བྱ་ཐུབ་ན་བསམ་པའི་བློ་སྐྱེ་གི་རེད་བ། དེ་མངོན་འདོད་ཀྱི་དད་པ་ཟེར་ལབ། དང་བའི་དད་པ་དང་མངོན་འདོད་ཀྱི་དད་པས་གཞི་བྱས་ནས་ཨེ་ནི་དེ་ནས་རྩེ་གཅིག་པའི་དད་པ་སླེབས་ཡོང་འདུག་ཅེས་གསུངས་པ། ཡང་ན་དང་བའི་དད་པ་དེ་ཡིད་ཆེས་ཀྱི་དད་པ་དེ་མངོན་འདོད་ཀྱི་དད་པ་ཟེར་ལབ་ནས་ལབ་ཐུབ་ས་རེད། ཟེར་བ་ད་དེ་འདྲ་ཡིན་དུས་སྐྱབས་སུ་མཆི་ཟེར་ཡ་དེ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ་དེ། སངས་རྒྱས་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་སྐྱབས་སུ་མཆི་གི་ཡིན། དོན་དག་དེ་སོ་སོ་ད་ག་འདྲ་བའི་སངས་རྒྱས་རེད་ཐུབ་ཡག་ཆེད། སོ་སོ་སངས་རྒྱས་ཆགས་ཡག་ཆེད། ད་འདི་བྱེད། འདི་སྐྱབས་འགྲོ་བྱེད། ཐེག་ཆེན་སྐྱབས་འགྲོ་ཆགས་རེད། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ལབ་པ་ཡིན་དུས་ཐེག་ཆེན་སྐྱབས་འགྲོ་བྱེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་དེ་སེམས་བསྐྱེད་བཤད་ཡོད་རེད། བྱང་ཆུབ་ཐོབ་ཡག་གི་དོན་དག་ལ་ཡ་ད་རྒྱུ་ཚོགས་གཉིས་ལབ་དགོས་ཀྱི་ཡོད་རེད། རྒྱུ་ཚོགས་གཉིས་ཟེར་ཡ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཟེར་ནས་ཕ་རོལ་ཏུ་ཕྱིན་པ་དྲུག་བཤད་ཀྱི་ཡོད་རེད། ད་དེའི་ནང་ནས་ཨེ་ནོ་བདག་གིས་སྦྱིན་པ་བཏང་བ་ཚུལ་ཁྲིམས་སྲུང་བ་བཟོད་པ་སྒོམ་པ་ལ་སོགས་པ་དེ་འདྲས་ཀྱི་བསོད་ནམས་ཀྱི་ཚོགས་དེ་དང་གཅིག་སོགས་ཟེར་བ་སོགས་སྒྲས་ཨེ་ནི་བསོད་ནམས་ཀྱི་ཚོགས་དེ་ཙམ་དུ་མ་ཟད་པའི་ཡེ་ཤེས་ཀྱི་ཚོགས་དེ་ཡོད། བསྡུས་ནས། ནམ་རྒྱུན་ཁ་ལ་ཡ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་དེ་ནི་ཁ་ཤས་ཡང་ཁ་ནས་ནམ་རྒྱུན་ང་ཚོ་ལབ་ཀྱི་ཡོད་རེད། དེ་ཡང་འགྲིག་འགྲིག་པ་རེད། དེ་ལབ་ན། བདག་གིས་སྦྱིན་སོགས་ཟེར་གྱི་སོགས་སྒྲས། ཚུལ་ཁྲིམས་སྲུང་ཚུལ་ཁྲིམས་དང་བཟོད་པའི་ཉམས་ལེན་འདི་ཐེ་བ་མ་གཏོགས་ཤེས་རབ་ཀྱི་བསླབ་པ་དེ་ཐེ་གི་ཡོད་མ་རེད། ཤེས་རབ་ཀྱི་ཉམས་ལེན་ཐེ་གི་ཡོད་མ་རེད། ད་འདི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ལབ་པ་ཡིན་ན། བསོད་ནམས་ཀྱིས་མ་ལབ་པ་བྱས་ཚོགས་རྣམས་ཀྱིས་ཟེར་ལབ་པ་ཡིན་ན། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་ད་གཉིས་ཀ་བསྡུས་ཡོང་གི་ཡོད་རེད། སོགས་སྒྲ་དེ། ད་ཡེ་ཤེས་ཀྱི་ཚོགས་བསྡུ་ཡག་གི་གནད་འགག་ག་རེ་རེད་ཟེར་ལབ་ན། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་གི་བདག་ཟེར་ཡག་གི་ཚིག་ཐོན་ཡོང་གི་འདུག་བ། ད་ག་ནང་བཞིན་གྱི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཟེར་ཡག་གི་བདག་ཅིག་ཐོན་གྱི་འདུག་བ། འོ་དེ་དུས་བདག་ཟེར་ཡག་དེ་བློ་ལ་ཤར་བ་བྱས། ད་གིན་གོང་དུ་ལབ་བཞག་པ་ནང་བཞིན། བདག་ཟེར་ཡག་དེ་བརྟེན་ནས་བཏགས་པ་མ་གཏོགས། ངོ་བོ་ཉིད་ཀྱིས་གྲུབ་པ་མེད། བློ་ལ་སྣང་བ་ནང་བཞིན་གྱི་བདག་རང་རྐྱ་བ། བདག་གཞིའི་ངོས་ནས་གྲུབ་པ་ཅིག་མེད་བསམ་པ་ཅིག་བློ་ལ་ཤར་བ་བྱས། བདག་ཟེར་ཡག་འདི་མིང་ཙམ་བརྡ་ཙམ་སྒྱུ་མ་ལྟ་བུ་ཅིག་ཡིན་པ་ཅིག་བློ་ལ་ཤར་བའི་ཐོག་ནས་ཨེ་ནི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ལབ་ཡག་རེད་བ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ནས་གང་ལྟར་ཁམས་བདེ་གཤེགས་སྙིང་པོ་ཟེར་ཡག་འདི་བློ་ལ་ཅིག་ཤར་བ་བྱས། ཨེ་ནི་བྱང་ཆུབ་ཟེར་ཡག་འདི་བློ་ལ་ཅིག་ཤར་བ་བྱས། དེ་འདྲའི་ཅིག་གི་ཐོག་ནས་བདག་ཟེར་ཡག་གི་ཚིག་འདི་གིས་འདི་དྲན་གསོ་བཏང་ནས་བསམ་བདག་མེད་པའི་ཚུལ་བསམ་བློ་བཏང་པ་ཡིན་ན། སོགས་སྒྲའི་ཁོངས་ལ་ཡེ་ཤེས་ཀྱི་ཚོགས་འདི་བསྡུས་ཐུབ་འདུག་བ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། དེ་ལྟར་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དེ་དག་ལ་བརྟེན་ནས། ཨེ་ནི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དགོས་པ། སྐྱེ་བ་གཅིག་ནས་གཅིག་ཏུ། གཅིག་ནས་གཅིག་ཏུ་བརྒྱུད་དེ་འཁོར་བའི་འཁོར་ཞིང་འགྲོ་བའི་འགྲོ་བ་སེམས་ཅན་རྣམས་ཨེ་ནི་སངས་རྒྱས་ཀྱི་ས་ལ་འགོད་ཡག་གི་ཕན་པ་མཐར་ཐུག་མཐར་ཐུག་པ་སྒྲུབ་ཡག་གི་ཆེད་དུ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུར་འགྱུར་བར་ཤོག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། ད་ཅིག་ཤེས་སོང་ངས། ཅིག་ཤེས་སོང་ང་། ད་དེ་ཉིན་ལྟར་རེ་སངས་རྒྱས་ཆོས་ཚོགས་ཁྱེད་རང་ཚོ་མཉམ་དུ་འདོན་གྱི་ཡོད་ནི་རེད། དེ་མེད་ན་ཡང་སོ་སོ་གཅིག་པོ་ལ་ཡ་སངས་རྒྱས་ཆོས་ཚོགས་འདི་ཅིག་ཏོག་ཚར་གཅིག་ལྔ་དྲུག་བདུན་བརྒྱད་ཅིག་20་རྩ་གྲངས་དེ་འདུག་བསགས་ནས་དེ་བསམ་བློ་གཏོང་མ་བརྗེད་པ་བྱེད། ཤེས་སོང་ང་། གསར་འགྱུར་ལས་རིམ་ཞུས་ཚར། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། སང་དགོང་ཆུ་ཚོད་6་པའི་ཐོག་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།